ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་མར་བཏང་བས་ན། ད་ཨི་རན་གྱིས་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་UAE་ལ་ཡང་འདི་གི་ཐོག་ལ་ཤར་དུ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་4་ལ་གནས་ཚུལ་ཐོན་མར་བཏང་བས་ན། གོང་ཞུས་ལྟར་ཨི་རན་གྱིས་ད་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་UAE་ལ་ཡང་འདི་གི་ཐོག་ལ་ཤར་དུ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཤར་དུ་ལོག་དུས་ཙམ་པ་ད་ཨ་མི་རི་ཀ་དང་ཨི་ཟི་རལ་ཨི་རན་གསུམ་བར་ལ་ད་མེ་འཕེན་མཚམས་འཇོག་གི་གནད་དོན་དེ་བྱུང་ནས་བཟུང་། ད་བཤད་སྲོལ་བྱས་པ་ཡིན་ན་དེ་ཕྱི་ཟླ་4་པའི་གི་ཚེས་པ་7་ཡང་ན་8་དེ་འདྲ་ནས་བཟུང་། དེ་ནས་མེ་འཕེན་མཚམས་འཇོག་གི་གནད་དོན་བྱུང་ཡིན་ཟེར་ནས་དེ་འདྲ་གི་གནས་ཚུལ་བཤད་བསྡད་རེད་དེ། ཡིན་པ་ཡིན་ནའི་ད་ལྟ་མེ་འཕེན་མཚམས་འཇོག་གི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཅི་ཟེར་དགོས་རེད་གོ་ཅིག་ཉག་ཕྲ་བ་ཟེར་དུས་ཙམ་པ་ཡུན་མི་བརྟན་ཡག་གི་གནས་སྟངས་ཅིག་རེད་མ་གཏོགས་པའི་གི་དེ་ལ་སྲ་བརྟན་དང་དེ་འདྲ་གང་ཡང་མེད་པའི་གི་གནས་སྟངས་འདྲ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། རེད་དེ། ད་དེ་འདྲ་གི་བར་ལ་ཨ་ནི་ཅིག་དམིགས་བསལ་གི་དྲག་རྒོལ་བྱས་རེད་བྱས་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དེ་རིང་ད་གིན་གོང་དུ་ནང་ལ་གནས་ཚུལ་ཐོན་པ་ཅིག་དེ་ཨ་མི་རི་ཀ་གི་གྲུ་གཟིངས་ཐོག་ལ་ཨི་རན་གྱིས་དྲག་རྒོལ་བྱས་ཚུལ་བཤད་བསྡད་པ་དེ་རེད། རེད་དེ། ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་དྲག་རྒོལ་བྱས་མེད་ཚུལ་བཤད་བསྡད་པའི་གི་མི་འདུག་དེ་ཡིན་དུས་ད་དེ་གི་ཐོག་ལ་ཨི་རན་གྱིས་ངོ་མ་དྲག་རྒོལ་བྱས་པ་ཡིན་ན། དེ་ནི་ཁོ་གཉིས་བར་གྱི་ད་ཆེས་ཉག་ཕྲ་བའི་གི་མེ་འཕེན་མཚམས་འཇོག་གི་གནད་དོན་དེ་འདྲ་ཡིན་ན་ཨ་ནི་བེད་མེད་དུ་སོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ལ་རེད། ད་དེ་བྱུང་ཚར་བའི་གི་རྗེས་ལ་ཨ་ནི་ད་UAE་ལ་ཡང་རྒྱལ་ཁབ་འདི་གི་ཐོག་ལ་ཨི་རན་གྱིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་སྔོན་མ་ཁོ་རང་ཚོ་བར་དམག་འཁྲུག་བརྒྱབ་བསྡད་དུས་ཨི་རན་གྱིས་རྒྱལ་ཁབ་འདི་གི་ཐོག་ལ་དྲག་རྒོལ་ཧ་ཅང་མང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་དེ་གི་རྗེས་ལ་ད་ཁོ་གཉིས་བར་མེ་འཕེན་མཚམས་འཇོག་འོང་དུས་ཨ་ནི་རྒྱལ་ཁབ་འདི་ཚོ་ལ་ཨི་རན་གྱིས་དྲག་རྒོལ་མ་བྱས་པ་ཟེར་གི་རེད་པ། དེ་འདྲ་རེད། དེ་ཡིན་དུས་ད་དེ་གི་རྗེས་ལ་ཁོ་གཉིས་མེ་འཕེན་མཚམས་འཇོག་བྱུང་ནས། ད་དེའི་མེ་འཕེན་མཚམས་འཇོག་དེ་ད་ཅིག་རྡོག་རོལ་སོང་བའི་གི་གནད་དོན་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་འོག་ནས་དེ་ནས་བསྐྱར་དུ་ཨི་རན་གྱིས་ད་UAE་ལ་ཡ་རྒྱལ་ཁབ་འདི་གི་ཐོག་ལ་ད་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ལ་ལྟ་བ་ཡིན་ན་དེ་ནས་ཨི་རན་གྱི་གཞུང་འབྲེལ་གྱི་ཁོ་རང་ཚོ་གི་སྤྱི་ཚོགས་ཀྱི་དྲ་རྒྱ་དང་ཨ་ནི་IRGC་ལ་ཡ་ཁོང་ཚོ་གི་གནས་ཚུལ་བཤད་པ་ཡིན་ན། ཨ་མི་རི་ཀ་གི་གྲུ་གཟིངས་ལ་དྲག་རྒོལ་བྱས་ཡིན་ཟེར་བཤད་བསྡད་རྒྱུ་དེ། ཨ་ནི་ད་རེས་ཨ་ནི་ཀྱི་UAE་གི་ཐོག་ལ་ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་དང་ཚུར་མཐུད་པ་ཡིན་ན་ཨ་ནི་རང་བཞིན་གྱི་འབྲེལ་བ་ཆེན་པོ་ཆགས་བསྡད་པ་མ་ཟད། ཨི་རན་གྱིས་དྲག་རྒོལ་བྱས་ཡོད་པ་འདྲ་ཞིག་རང་བཞིན་གྱིས་གསལ་རྒྱུ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་རེད་དེ། ད་ཨ་མི་རི་ཀ་གིས་བཤད་པ་ཡིན་ན་ཁོ་རང་ཚོ་གྲུ་གཟིངས་ལ་དྲག་རྒོལ་བྱས་མེད་ཚུལ་ཟེར་ནས་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་རེད། དེ་ཡིན་དུས་ཙམ་པ་ད་དེ་རིང་UAE་གི་ཐོག་ལ་ཨ་ནི་ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ད། ཁོ་རང་ཚོ་བར་ལ་ད་ཉི་མ་མང་པོ་རིང་ལ་མེ་འཕེན་མཚམས་འཇོག་གི་རྗེས་ལ་དེ་ནི་བྱུང་བའི་ཆེས་ཐོག་མ་གི་དྲག་རྒོལ་ཅིག་ཡིན་པ་དེ་འདྲ་ཅིག་ཡིན་དུས། ད་དེའི་གི་ཆེད་སྟོན་གི་ཡོད་ཟེར་ན་ཨ་ནི་ཁོ་རང་ཚོ་གི་ད་ད་ལྟ་འགྲོ་བཞིན་པའི་གི་ཅིག་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་རྦད་དེ་ནུས་མེད་དུ་འགྲོ་གི་ཡོད་པའི་གི་གནད་དོན་ཅིག་གསལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དྲག་རྒོལ་བྱེད་ས་འདྲ་དེ་ཡིན་ན་ད་ལྟ་UAE་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་འཕུར་གྲུ་དང་དེ་ནས་འབར་མདེལ་དེ་འདྲ་རྒྱག་ཡོད་པའི་གནས་ཚུལ་འདུག་བཤད་སྲོལ་བྱས་པ་ཡིན་ན་འབར་མདེལ་དེ་འདྲ་བཞི་ཙམ་རྒྱག་ཡོད་པའི་དེ་འདྲ་བཤད་གི་འདུག་ད་ལྟ་UAE་གི་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན། འབར་མདེལ་བཞི་ནང་ལོགས་ནས་གསུམ་དེ་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ད་འགོག་སྲུང་བྱེད་ཐུབ་ཡོད་པ་ཡིན་པ་ཡིན་ན་གཅིག་དེ། ད་ཅི་ཟེར་དགོས་རེད། འགོག་སྲུང་ཆ་ཚང་འདྲ་ཅིག་མ་ཐུབ་ནས་མཐའ་མ་དེ་ལ་ད་ཁོ་རང་ཚོ་གི་ཕ་ནང་ལ་ས་ཆ་ཅིག་ཡོད་སར་ས་ཆ་དེ་གི་མིང་ལ་ཇེ་བེལ་ཨ་ལི་ཕོར་ཊི་ལབ་ཡ། ཇེ་བེལ་ཨ་ལི་གྲུ་ཚུགས་ལབ་ཡ། ད་གང་ལྟར་དེ་འདྲ་ཅིག་གི་ཉེ་འགྲམ་མཚོ་ནང་ལ་ལྷུང་སོང་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་གི་ཁྲོད་ནས་ད་རེས་དྲག་རྒོལ་ཕོག་ས་དེ་ག་ན་རེད་འདུག་ཟེར་ཙམ་པ། དྲག་རྒོལ་ཕོག་ས་དེ་དེ་ནས་ད་ལྟ་UAE་ལབ་ཡ་རྒྱལ་ཁབ་འདི་གི་གནད་འགག་ཆེ་བའི་གི་སྣུམ་གི་ད་ལྟེ་གནས་དམིགས་བསལ་གི་སྣུམ་གི་བཟོ་གྲྭ་ཟེར་གི་རེད་པ། དེ་ཡོད་ས་འདྲ་ཡིན་ན་ཁོ་རང་ཚོ་གི་ས་ཆ་ཧྥུ་ཇེ་ར་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེའི་ནང་ལོགས་ལ་ཡོད་པའི་གི་དེ་ནས་སྣུམ་གི་དམིགས་བསལ་གི་མངའ་ཁུལ་ལབ་གི་རེད་པ། Petroleum Zone ལབ་ནས་ད་སྣུམ་གི་བཟོ་ས་ཡིན་ན་རེད། འགྲེམས་སྤེལ་བྱེད་ས་ཡིན་ན་རེད། ཐོན་སྐྱེད་བྱེད་ས་ཡིན་ན་རེད། ག་རེ་ཡིན་ན་ད་དེ་འདྲ་གི་མངའ་ཁུལ་ཅིག་ཡོད་སར་ས་ཆ་ད་དེ་ནང་ལ་དྲག་རྒོལ་ཕོག་ནས་དེ་ནས་མེ་ལྕེ་མང་པོ་མཆེད་རྒྱུ། གཏོར་རྒོལ་གང་ཚ་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་བཤད་སྲོལ་བྱས་པ་ཡིན་ན་དེ་ནང་ལ་ཨི་རན་གྱི་འཕུར་གྲུ་དེ་འདྲ་ཅིག་གི་དྲག་རྒོལ་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་བྱས་ནས་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གཏོར་རྒོལ་ཚབས་ཆེན་གཏོང་བ་མ་ཟད་དེ་ནས་མི་གསུམ་ཙམ་ཅིག་རྨས་ཡོད་པའི་གི་གནས་ཚུལ་འདུག་ད་བསད་ཡོད་པའི་གི་གནས་ཚུལ་ད་ལྟ་ཐོན་མི་འདུག་མི་གསུམ་རྨས་རྒྱུ་དེ་འདྲ་ཡིན་ན། རྒྱ་གར་གི་མི་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ག་འདྲའི་འབྲེལ་བ་ཡོད་ཟེར་ཙམ་པ་ད། བོད་ནང་ལ་སྣུམ་གྱི་བཟོ་གྲྭ་ཆེན་པོ་རེད་ཚར་དུས་དེ་ནི་རང་བཞིན་གྱི་རྒྱ་གར་དང་དེ་ཚོ་ཕར་ཚུར་འབྲེལ་བ་ཡོད་པ་མ་ཟད་པའི་གི་དེ་ནི་ཁོ་རང་ཚོ་གི་བཟོ་གྲྭ་དེ་ཚོ་ནང་ཡང་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་གི་ཡང་ལས་ཀ་ལས་མི་དེ་འདྲ་ཡོད་སྲིད་ཀྱི་རེད་བ། ལས་ཀ་ལས་བསྡད་མཁན་དེ་འདྲ་དེ། དེ་ཚོ་ཡིན་ན་ད་རྒྱ་གར་གི་མི་ཡིན་པ་བྱས་དེ་ནི་ཕ་ནང་ལས་ཀ་ལས་བསྡད་མཁན་དེ་འདྲ་ཡིན་སྲིད་པ་རེད་བ། ད་གང་ལྟར་དེ་འདྲ་གི་མི་གསུམ་རྨས་སྐྱོན་བཏང་ཡོད་པའི་གི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་གི་དྲག་རྒོལ་བྱུང་དུས་དེ་ནི་UAE་གི་གྲོང་ཁྱེར་ཆེན་པོ་དུ་བའི་ལོ་ཡིན་འདྲ་ད་དེ་ཡིན་གི་ཨ་བུ་དཱ་བི་ཟེར་ཡ་ད་དེ་ཚོ་ནང་ལོགས་གཙོ་བོ་བྱས་པའི་གི་དེ་ནི་ཁོ་རང་ཚོ་གི་གྲོང་ཁྱེར་དེ་འདྲ་ནང་ལོགས་ཡིན་ཡང་། ད་ཅིག་དགྲ་བོ་གི་ད་ཉེན་ཁ་བྱུང་སྐབས་སུ་བརྡ་གཏོང་རྒྱུ་ཡོད་རེད་བ། རྒྱལ་ཁབ་གི་National Alarm་ཡང་ན་Alert་ལོ་ཡ་ད་དེ་འདྲས་ཕར་བརྡ་གཏོང་ནས་དཔེ་མི་སྲིད་སྐད་ཆེན་པོ་ཚང་མ་གོ་ཐུབ་ཡ་གི་དེ་འདྲས་སྐད་དེ་འདྲས་གཏོང་དགོས་ཐུག་ནས་མི་མང་པོ་ཡིན་ན་དེ་ནི་ཉེན་ཁ་མེད་ས་ལ་ཕར་བྲོས་དགོས་ཐུག་པའི་གི་གང་ལྟར་དེ་འདྲས་ཀྱི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་འདྲས་ཡིན་ན་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་མེ་འཕེན་མཚམས་འཇོག་གི་གནད་དོན་འདི་གི་འོག་ནས་མེ་འཕེན་མཚམས་འཇོག་དེ་ནུས་མེད་འགྲོ་རྒྱུ་དང་དེ་ནི་ད་དམག་འཁྲུག་དེ་བསྐྱར་དུ་ཆི་ཟེར་གི་རེད་གོ་ཅིག་འགོ་བཙུགས་ནས་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཆ་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ལྟེམ་དེ་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཅེ།